ཨ་ཡ། ཤོག་དང་པོ་ཉལ་སྐྱེ་ཨ། ཁར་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 ཁར། ཨོ་ཙི་པར་རྒྱག་ད། པག་པག་ཏད། ཤོག་ལ་པར་རྒྱབ་ན་ཁེ་བཟང་རེད། མོ་ཊ་པར་རྒྱབ་ན་དོག་གྱོང་རེད། ཨོ་ཨི་ཀྱ་འདི་མི་ཡག་པོ་ཞིག་གསུངས་སོང་ཨ། ད་པཱ་ལགས་ཁྱེད་རང་དེང་སང་གྲོང་ཁྱེར་ནང་ལ་ཡང་འཁོར་ལོ་མང་དྲགས་ཆོས་ཅེ་ཟབ་གནང་ལ། བྱས་ཙང་བྱས་ཙང་བུ་ཁ་ཅིག་ད། ཨོ་ཀྱི་པར་རྒྱབ་ཤོག་པར་རྒྱབ་སོང་ཨ། ཨོ་གསུམ་བཙུགས་ཨ་ལེ། པར་ཅང་ཅི་ཡིད་དུ། ཡ་རྒྱབ་ཤིག་བུ་རང་། ཆུ་ཅིག་རྒྱབ་ཉག་ཆུ་ཨ་ལེ། ག་རེ། ཚེ་30། ཆུ་ཨེ། ཆུ་ཆུ་ཆུ། ད། ཆུ་བཏུང་ནས་མོ་ཊ་བཏང་ནས་དང་ཆང་བཏུང་ནས་མོ་ཊ་བཏང་མ་གནང་ལགས་ཟེར། ཨའི་ཀྱེ་དམ་ཞེས་གསུངས་ནས་ད་ཆང་རག་བཏུང་ནས་མོ་ཊ་ཁྱོང་གཏོང་རྒྱུ་མ་རེད་ད། ཏག་ཏག་རེད། དེ་ཆུ་ཏག་ཏག་ཅིག་ཞུ་ཡ། དེ། དེར་ཏོ་ཨ། ཅིག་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 ཅིག། ཅི་སེམས་ཉེ། སེར་སེར་སེར་སེར། སེར་སེར་སེར་སེར། ཙི་ཀི་ཅིག་འདྲེས་སྐོར་སྐོར་སི་ནས། སེར་སེར་སེར་སེར། ཙི་ཀི་ཅིག་འདྲེས་སྐོར་སྐོར། ཨ་ག་སོ་ཀི། ཙི་ཀི་ཙ། ཡ་དེ་ག་འདྲ་ཅིག་ཕུར། སེར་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 སེར། ད་ཙིག་སུ་ལ་སྐྱག་ཅིང་བཏང་མ་གནང་ལ་སྤྱི་པའི་གསང་སྤྱོད་ལྷ་ཁང་ལས་གཙང་ང་ཡོད་དོ་ཁྱེར་བོ། འདྲ་པོ་སོང་སོང་ཨ། ད་ང་རང་ཚོས་དེ་ཆ་གསང་སྤྱོད་འདི་ཅིག་གཟིགས་དང་ལྷ་ཁང་རུ་བཟོས་བཞག་ད། རེད། ད་མི་ཁ་ཤས་ཅིག་གིས་སྐྱག་གཅིན་དེ་ག་ས་གར་བཏང་བ་ར་ཚིག་པ་ཞེ་པོ་ཟ་གི་འདུག་ཨ། མང་ཆེ་ད་རབ་གསལ་རེད་རབ་གསལ་ཡ་ཁ་ཤས། ན་རྐུབ་དེ་ཕར་བཏང་བྱ་དགོས་ཡ་དེ་རེད། དངོས་གནས་རེད། ཨེ་ཆུ་ཡ། ད་ཁ་ཅིག་ང་ཁ་རྒྱབ་འདུག་ད། ཨོ། ཤུ་ཨ་ཤུ་ཨ་ཁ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 ། ཁ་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 ལོ་ལོ་ཅེ་ཁ་ཁ་ཁ། རྒྱ་ཆེ་རྒྱ། ཁ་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 ཁ། ཁ་ལ་བུ་ཏོ་ཅིག་ལས་བཏུང་ཡ་མེད་པ་འདི་རྡོ་ཡིན་ན་ཉམས་གསོ་ཅིག་རྒྱབ། ཨེ་ཀྱེ། ད་ག་རེད་ད་ག་རེད། ད་བུ་ཏོ་ཅིག་ལས་བཏུང་ཡ་མེད་ནས་རྡོ་ཡིན་ན་ནས་ཉམས་གསོ་ཞུ་དགོས་འདུག་ཨ། དངོས་གནས་བྱས་ན་རྡོ་ཡིན་ཟེར་ཡག་པོ་ཞེ་དྲག་མི་འདུག་ཨ། ཐུགས་རྗེ་ད་བར་གྱི་ཐུགས་རྗེ་ད་བར་གྱི། བྱས་ཙང་། ཡེ། གྲུ་རུ་ཤ་གྲུ། ཡ། ཁོ་རང་དེ་ཚུགས་ཤིག་ཤབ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 ། ཤབ་ཤབ་ཤབ་ཤབ། ཨེ་ཀྱ་ཤ་འདི་ནི། མིག་ཟུར་མ་ལྟ་ག་སོང་ང་ཡ། ཤབ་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 ཤབ། ད་ཚགས་ཤ་རེད་ཟེར་གི་ལུག་ཤ་རེད་ཟེར་གི་རྒྱ་ཁོག་དམར་མོ་ཆུ་དུས་ཤ་ལ་གཟབ་གཟབ་གནང་ལ། ཏག་ཏག་རེད། ཨོ། ད་དེ་ཤ་ཟ་ཡ་མང་དྲགས་ཆོད། ལྷག་པར་དུ་ཤ་དེ་ག་རེ་ཤ་ཡིན་མིན་ཧ་གོ་མི་འདུག་ཨ། བྱས་ཙང་། དེ་གཅིག་ཟ་དུས་ཙམ་པ་བས་གྲོད་ཁོག་བཅུད་རེ་རྒྱབ་བྱས་ཤི་འགྲོ་སྐོར་ཅིག་དེའི་ནང་ནས་བུ་རྒྱ་ཁོག་ཟ་དེ་ཟ་དུས་ཤ་དེ་ཧ་གོ་ཡ་མི་འདུག་ཨ། ཏག་ཏག་རེད། བྱས་ཙང་། ཧོ་ཡ། ཡ། ད་བུ་རང་ཁ་རྒྱ་དང་ལ་ཐོན་པ་རེད་ཡ། ཁ་ཁ་ཁ་དེ་ཁ་ཁ། ད་ཁ་ལ་ཁ་རས་མ་བརྒྱབ་ན། ཏོག་གསར་ན་ཚ་འགོས་ཡོང་ང་། ཏོག་གསར་གློ་ནད་འགོས་ཡོང་ང་། ད་ག་རང་རེད་བུ། ད་ག་རེད་ད་ག་རེད། མི་ཁ་ཅིག་ལ་ཁ་རས་ཡར་རྒྱབ་ཨ་འོས་མ་དྲག་རེད་ལབ་ན་སྡུག་ཐག་ཆོད་འགྲོ་ང་། བྱས་ཙང་། དངོས་གནས་བྱས་ན་ག་གེ་ཡོད་མ་རེད། སོ་སོ་ད་མིའི་ཆེད་དུ། རེད་རེད་རེད་པ། རེད་རེད་རེད། ཧོ་ཡ། ཀྱེ་ལབ་པི་སོང་ཨ། ལབ་པི་སོང་ངོ་། ཨོ་ཡ། ཆེ། ཡོ། ལེ། ཨ་ཡ་བུ་ངོ། ཨོ་ཆ་རོགས་གོ་ཚོད། ཡ། ལེ་ཆེ། ཨ་ཡ། ཉོང་ད་གར་ཅི་ནས་ཅི། ད་ཅོ་ནས་བུ་ར་ཐབས། ཨ་དེ་ཤོད་ད། ཅོ་ཡག་པོ་རྒྱག་འདུག་ཨ་བུ། ར་ར། ད་ངའི་ནང་ལ་སླེབས་པ་དང་པོ་བྱས་ཤོ་ཡག་པོ་རྒྱབ། དེ་དེ་ལུ་ལུ་ཅི་ར་བ་ལེ་སི། ད་ངའི་བུ་རང་ལ་སོམ་དེ་གཉིས་ད་ཡག་པོ་རྒྱབ། ཅི་རུ་ཟིན་མི། རེད་རེད་རེད། ག་ཚོད་དེ་བུ་ཆང་དེ་འཐུང་ཉུང་ཉུང་དུ་ཞིབ་ཏུ་ཨ། ཆང་དེ་ཉོས་ན་ཨ་མས་བཙོན་འཇོག་ཞིམ་པོ་ཞིག་ཨུ་ད་ཅི་ཅི་ཅི། ཐ་ལ་ཁྱེད་རང་གང་བྱེད་ད་ནི། ཡོ་ཡོ་ཡོ་ཡོ།